ན་ཆུང་དུས་ཟིག་ནས་ནི་རང་གི་ཕ་མ་གཉིས་ཀ་ནི་དཀའ་ངལ་མཉམ་མོ་ཅན་གི་དེ་མོ་ཟིག་ཡིན། ད་གི་ང་རང་ག་འདྲ་ཟེར་ན་ར་ཆུང་དུས་ནས་ཞིག་གི་གླུ་ལེན་གར་རྩེད་དེར་དགའ་རྒྱུ་དེ་མོ་ཟིག་རེད་ད། ད་དེ་ན་གཅིག་ཞིག་གི་ཞ་ཡི་ཆུང་ཆུང་རེད། གཉིས་སུ་དེ་ཡི་གེ་འདྲ་དེ་མོ་གཅིག་གཅིག་ག་མི་ཤེས་གི། ད་གི་ད་ལོ་སར་འདྲ་འདྲ་དེ་མོ་ཡ་གཅིག་རུ་སྐོར་འདྲ་གི་ནང་ཁྱིམ་ཚང་ག་ན་སོང་ཁྱིམ་ཚང་ག་ན་སོང་དེར་གི་ད་ཅིག་དེ་ཡི་གླུ་བ་གླུ་མ་རེ་གི་གླུ་ལེན་གོ་ནོ་སོ་རེ་ཉན་རྩེ་སི་གོ་སེ་རེ་སོ་ཉན་དེ་མོ། ད་གི་གཞུག་ནས་དེ་གི་རྨ་ཆུ་རྫོང་གི་འདི་ཟམ་སྟོན་ཡེ་གོ་ནི་ལོ་དེ། ད་དེ་ཟམ་སྟོན་གི་གར་སྟེགས་དེ་སྟེང་ང་མི་ཚེ་འདིའི་སྟེང་ནས་ཐེངས་དང་པོ་བ་འདི་གར་སྟེགས་ཟིག་གི་སྟེང་འབུད་མ་མྱོང་། དེ་ཉི་མ་ཞིག་ངོ་མ་གི་ཅིག་ལྕགས་ལྕགས་ཐ་ཆད་ལོག་ལང་ཞིག་མ་ཤེས། ད་དེ་ད་ཉན་མཁན་འདི་ལྟ་མཁན་ནང་དེ་ཅིག་ཡག་གི་ཅན་པོ་ཡིན་ན་ཅིག་དགའ་བསུ་བྱེད་གོ་གི། ད་དུས་ཅིག་ཧ་རེ་མི་གོ་གི་ཅིག་ཅིག་མ་ཤེས། ད་དེའི་གཞུག་ནས་དེའི་རྨ་མ་གི་སློབ་ཆུང་གི་ནང་ཅིག་སོང་། ད་དེའི་གཞུག་ནས་སི་ར་གི་ཆ་གི་རྨ་ཆུ་རྫོང་གི་བོད་སློབ་འབྲིང་གི་ནང་ཡོང་། ད་ནི་དེ་ངའི་དགེ་རྒན་ཆེན་མོ་དཔལ་མགོན་དང་འཕྲད་དེ། ད་གི་དགེ་རྒན་དཔལ་མགོན་གི་རྩིབ་ནས་སྒྲ་སྙན་རྡུང་ལེན་འཛུགས་རྩ་བ་ནི་ད་གི་དེ་གནའ་ནས་ད་བར་དུ་ད་ཅིག་རང་གི་གངས་རི་དང་རྫ་རི། རྟ་ནོར་ལུག་གསུམ་མར་བསྟོད་པ། དྲིན་ཆེན་ཕ་མར་བསྟོད་པ། གྲོགས་དང་མནའ་རྫ་ར་བསྟོད་པ། ད་ཅིག་དེ་མོ་ཟིག་མིན་ད་ང་ངར་གི་ཅང་བཤད་ར་མི་ཤེས་གི། ད་དེ་མོ་ཟིག་མིན་གི་ནུས་ཤུགས་ར་མེད་གི། དེ་ཡིན་ན་གནའ་ནས་ད་གན་སེ་ཡོང་ནི་ཡིན། ཐུགས་རྗེ་ཆེ།